ངོ་དེབ་ནང་ལོགས་ལ་ངོ་དེབ་ནང་སྦ་རྒྱུ་རེད་ད། དེ་ངོ་དེབ་དེ་ཤེར་བྱེད་རྒྱུ་མ་རེད་ད། ངོ་དེབ་ནང་ལ་བི་ཌིའོ་དེ་སྦ་རྒྱུ་རེད། བི་ཌིའོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ལན་འདེབས་ཡིན་ན་ཅིག་བྱས་དེ་རེད་བ། ད་ཁྱེད་རང་ཚོ་ཡག་པོ་ཞིག་མཐོང་གི་ཡོད་ན་ལྟ་བ། Video response to Dalai Lama speech ལབ་ཅིག་འདི་བི་ཌིའོ་འདི་ངས་ཡར་མར་ཞིབ་འཇུག་བྱས་པའི་སྐབས་ལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཁོ་རང་ཚོ་གིས་ཨ་ནི་ཡུ་ཊུབ་རེད་ཕེ་སི་བུག་ནང་ལ་སྦས་ཤག་ད་འདི་བསོད་ནམས་ཨ་ནུ་ཐང་གིས་ཕ་གི་ནས་བཀོག་བྱས་བྱས་ཁོ་རང་གི་ངོ་དེབ་ནང་ལ་ཁོ་སྦས་ཤག་ཁོ་གི་ངོ་དེབ་ནང་སྦས་ཤག་དེ། རེད་བ། ད་དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ལན་འདེབས་ཡིན་ལབ་དེ་ཚོ་ཨ་ནི་ཧམ་པ་དང་མ་བིན་བཤད་བསྡད་མཁན་མི་དེ་འདྲས་ལ། རེད་བ། བསོད་ནམས་ཨ་ནུ་ཐང་དེ་ཚོ་གིས་2014་དེ་བ་ལ་མར་བཏོན་ལས་བྱས་བྱས་བྱས་ཨ་ནི་ཁོ་རང་གི་ངོ་དེབ་ནང་ལ་སྦས་བྱས་བྱས་བྱས་ཨ་ནི་སྐད་ཆ་དེ་ཚོ་ལ་རིན་ཐང་འདུག་སྐད་ཆ་དེ་ཚོ་ཉན་དགོས་འདུག་ཟེར་ཡ་གི་སྐད་ཆ་དེ་འདྲས་ཁོ་རང་གིས་དེ་ནང་ལ་བྲིས་ཤག་ད་ལྟ་ངས་ཁྱེད་རང་ཨིན་ཇི་ནང་ལ་ད་ཁོ་གིས་བྲིས་རྒྱུ་ཨིན་ཇི་ཞིག་ཀློག་རེད་བ། དེ། Okay, it seems brother is not so happy ལབ་ཤག་ར། It's interesting information ལབ་ཤག་ད། ད་དོལ་རྒྱལ་བསྟེན་གསོལ་བྱེད་མཁན་འདི་ཚོ་ལ། མི་འདི་ཨུ་ཐུག་ནས་ཁོ་གི་ད་རྫུན་བཤད་གི་འདུག་ཨུ་ཐུག་པ་ཡིན་ན་ད་ནི་རྫུན་བཤད་གི་རེད་བ། ད་ཁོ་རང་ང་ཅག་རྫུན་བཤད་ནས་ཁོ་ངས་དོལ་རྒྱལ་ཚོགས་པ་འདི་ཚོ་ལ་བྷ་ར་དར་ཟེར་གི་འདུག་ཟེར་གི་འདུག་ངས་བྷ་ར་དར་ག་བ་ལབ་གི་རེད། ངས་རྩ་བ་ཉིད་ནས་བསམ་བློ་འཁོར་མྱོང་ཁོ་རང་མེད། ནམ་རྒྱུན་དོལ་རྒྱལ་ཚོགས་པ་འདི་ཚོ་ལ་ངས་དྲིས་པ་ཡིན་ན་བོད་ཡིག་སྒང་འབྲི་གི་རེད་མ་གཞི་དབྱིན་ཇི་སྒང་འབྲི་གི་མ་རེད། ད་ཁོ་རང་ལ་དངོས་གནས་དྲང་གནས་ཀྱི་དཔང་རྟགས་ཡོད་པ་ཡིན་ན་ངས་བྲིས་བཞག་པ་དབྱིན་ཇི་ནང་འདྲ་གི་འདུག་བོད་ཡིག་ནང་འདྲ་གི་འདུག་ཁོ་བསྟན་གི་རེད་བ། ཁོ་བསྟན་ཡ་མི་འདུག་བ་ད། ད་ཁོ་ལོ་ཁོ་དབྱིན་ཇི་སྒང་ནས་བྲིས་བཞག་ལབ་གི་འདུག་རྫུན་མ་རྫུན་རྐྱང་དང་ཁོང་ཚོ་དེ་འདྲ་མི་ཧམ་པ། ངས་བྷ་ར་དར་ཟེར་ག་བ་འབྲི་གི་རེད། ངས་ནམ་རྒྱུན་བོད་ཡིག་སྒང་ནས་འབྲི་གི་རེད་མ་གཞི་དབྱིན་ཇི་སྒང་ནས་རྩ་བ་ཉིད་ནས་ཁོ་དོལ་རྒྱལ་དང་འབྲེལ་བ་དེ་ངས་ནམ་རྒྱུན་འབྲི་གི་མེད། རྩ་བ་ཉིད་ནས་འབྲི་གི་མེད། ཁོ་རང་ལ་དཔང་རྟགས་ག་གོ་ཅི་མི་འདུག་ལྷག་པར་དུ་ངས་དོལ་རྒྱལ་ཚོགས་པ་ལ་བྷ་ར་དར་ཟེར་ཡ་ཚེ་ངས་མི་ཚེ་རང་ནས་དཀོན་མཆོག་གསུམ་འབྲི་མྱོང་མེད་རེད་བ། འདི་འདྲ་གི་ཁྲམ་པ་དང་རྫུན་མ་བཤད་གི་འདུག་ད་ལྟ་འདི་དཔང་རྟགས་འདུག་བ། འདི་དེ་སྒང་ནས་ཁོ་དབྱིན་ཇི་ག་གོ་ཅི་བྲིས་མི་འདུག་བ། དེ་སྒང་ནས་ཀྱི་ངས་བོད་ཡིག་དང་དབྱིན་ཇི་ག་གོ་ཅིག་བྲིས་མི་འདུག་ཨ། དངོས་གནས་དྲང་གནས་ཀྱི་དེའི་ངོ་དེབ་དེ་ང་ཡིན་པ་ཡིན་ན་དེ་སྒང་ནས་ཀྱི་རྩ་བ་ཉིད་ནས་ཀྱི་བྲིས་མི་འདུག་ཨ། དབྱིན་ཇི་སྒང་ནས་ཀྱི་བྲིས་ན་འདྲ་གི་འདུག་བོད་ཡིག་སྒང་ནས་བྲིས་ན་འདྲ་གི་འདུག་སྒང་ནས་ཀྱི་བཞག་གི་རེད་བ། སྒང་ནས་ཀྱི་ག་གོ་ཅིག་ཡི་གེ་ཅིག་བྲིས་མི་འདུག་ཨ། ངས་དོལ་རྒྱལ་ཚོགས་པ་ལ་བྷ་ར་དར་ཟེར་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་ལབ་མྱོང་ཁོ་རང་མེད། རྫུན་མ་རྫུན་རྐྱང་བཤད་ཀྱི་འདུག་ད་ཁོ་རང་ཨུ་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨུ་ཐུག་ན་མི་དེ་ཚོ་རྫུན་བཤད་ཀྱི་རེད་བ། དེ་ནས་ཁོ་རང་རྫུན་བཤད་ལ་དཔེ་དེ་བྱང་ཆུབ་པ་དེ་འདྲ་རེད། ཁོ་རང་མི་སེར་དོགས་ཡོད་ཀྱི་ཉེས་ཅན་པ་ཡིན་པ་དང་། དེ་ནས་ཁོ་རང་མགོ་སྐོར་གཏོང་པ་དང་ཁྲམ་པ་ཞིག་དགོས་ན་བྱང་ཆུབ་པ་དཔེ་དེ་མི་གཞན་པ་གི་པེ་ཤ་གཡར་ནས་ཀྱི་ད་ལྟ་ཌོ་ལར་ཁྲི་གཉིས་རེ་སྦྱིན་པ་སྤྲད་ཀྱི་ཡོད་མ་རེད། སོ་སོ་གི་སྤུ་གུ་དང་སྐྱེ་དམན་གཏོར་ནས་ཀྱི་བཙོན་ཁང་ནང་འགྲོ་མཁན་གྱི་དེ་འདྲ་གི་མི་གཅིག་རེད་འདུག་བ། དེ་འདྲ་གི་ཁྲམ་པ་ཞིག་ནས་ཀྱི་ངས་དབྱིན་ཇི་བྲིས་འདུག་བྷ་ར་དར་བྲིས་འདུག་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། དོལ་རྒྱལ་ཚོགས་པ་ལ་ངས་བྷ་ར་དར་ཟེར་ངས་མི་ཚེ་རང་ནས་དཀོན་མཆོག་གསུམ་བྲིས་མྱོང་མེད། དེ་འདྲ་ཧམ་པ་རེད། ངས་དབྱིན་ཇི་འབྲི་གི་མ་རེད། ནམ་རྒྱུན་བོད་ཡིག་འབྲི་གི་རེད། དོལ་རྒྱལ་ཚོགས་པ་དང་མཉམ་པོ་གི་བྲིས་པ་ཡིན་ན། ད་ལྟ་འདི་སྒང་ནས་ག་གོ་ཅི་མི་འདུག་བ། འདི་འདྲ་རྫུན་མ་བཤད་གི་འདུག་དངོས་གནས་མི་འདུག་ཁྲམ་པ་ཁྲམ་པ་རེད་ཤག་འདི་འདྲ་བྱས་ནས་ཀྱི་རྒན་ཁོག་འདི་ཚོ་མགོ་སྐོར་བཏང་ནས་ཀྱི་ལག་པ་ནས་ཀྱི་འུ་ཤུ་རག་ཡོད་རེད། ལག་པ་ནས་ཀྱི་པེ་ཤ་རག་འདུག་བ། ད་ཁྲམ་པ་གི་དཔེ་དེ་དངོས་གནས་དྲང་གནས་ཀྱི་ཅ་ལག་ཤོར་རྒྱུ་མི་རེད་ཤག་ཨ་སེ་ངས་དེ་ངོ་དེབ་སྒང་ལ་སྐབས་དེ་དུས་དེ་འདྲ་གི་ཡུ་ཊུབ་ཤེར་རེ་ཞིག་ཡོད་པ་ཡིན་ན་ཁྱེད་རང་གི་དཔང་རྟགས་བསྟན་པ་དེ་སྒང་ནས་ཀྱི་ངས་རིན་ཐང་འདུག་རྩ་བ་ཉིད་བྲིས་མི་འདུག་བ། བྲིས་མེད་པ་གི་དཔང་རྟགས་འདི་རེད། ཁྱེད་རང་གི་འདི་བསྟན་པ་གི་དེ་རང་ལུགས་ཀྱི་མི་འདུག་བ། དེ་འདྲ་གི་རྫུན་མ་བཤད་ནས་ཀྱི་ཧམ་པ་བཤད་གི་འདུག་ད་ད་ནག་དེ་ཚོས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཀྱི་2014་བར་དུ་ངའི་ངོ་དེབ་ལོག་པ་ཡིན་ནའང་དེ་མ་ཞིག་རག་མི་འདུག་བ། དེ་ནང་དོན་ག་རེ་རེད། དོལ་རྒྱལ་ཚོགས་པ་གི་སྐད་ཆ་ཅིག་ཡིན་པ་ཡིན་ནའང་། ཁོ་རང་ཚོས་སྐད་ཆ་བཤད་པ་དེ་མཚམས་མཚམས་ང་ཚོས་མ་ཉན་པ་ཡིན་ན་དེ་ནས་དེ་ལ་ལན་འདེབས་ཤིག་བྱེད་གི་མ་རེད་བ། དེ་ལ་ཞིབ་འཇུག་ཞིག་བྱེད་གི་མ་རེད་བ། དེ་ནས་སྐུ་མགྲོན་དང་དོལ་རྒྱལ་གྱི་བར་དུ་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ང་ཚོས་འཐེན་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་གནས་ཚུལ་དེ་བོད་པ་དེ་ཚོས་ཧ་གོ་དགོས་པ་དེ་གལ་ཆེན་པོ་ཞིག་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ངའི་ངོ་དེབ་སྒང་ལ་དཔེ་ཡོད་པ་ཡིན་ན་དེ་འདྲ་ཞིག་དཔེ་ཡོད་རེད་མ་གཞི། གཞན་པ་དཔེ་རྩ་བ་ནས་ཡོད་མ་རེད། དེ་དབང་གིས་ཁྱེད་རང་ལ་ངས་བྲིས་བཞག་པ་གི་ཡི་གེ་བསྟན་ཡག་ག་གོ་ཅིག་མི་འདུག་ཁྱེད་རང་གི་རྫུན་མ་བཤད་ནས་ག་དེ་འདྲ་ཅིག་ལོག་གི་འདུག་དཔང་རྟགས་གི་བསྟན་ཡག་ག་གོ་ཅིག་མི་འདུག 2020་དེ་བར་ལ་གངས་ཅན་བླ་མ་གྲོངས་ནས་བཞུགས་ལ་དོལ་རྒྱལ་ཚོགས་པ་གངས་ཅན་བླ་མ་རྒྱ་མིའི་རྒྱུག་ཁྱི་རེད། དེ་གྲོངས་པ་དེ་ཡག་པོ་རེད་ཟེར་ནས་གང་ངས་སྒང་གི་རྩོམ་ཡིག་འདི་བྲིས་ཡོད་རེད། རྩོམ་ཡིག་དེ་བྲིས་པའི་རྒྱུ་མཚན་ལ་བརྟེན་ནས་གི་དོལ་རྒྱལ་ཚོགས་པ་གནད་ཡོད་མི་སྣ་ཅིག་ཁོང་ཁྲོ་ཟ་ནས་གི་ང་ལ་སྐྱོན་བརྗོད་བྱས་ནས་གི། ང་གཉིས་རྩོད་ཞེ་པོ་ཅིག་བརྒྱབ་ཡོད་རེད། རྩོད་རྒྱག་ས་དེ་ག་བ་རེད་ཟེར་བ་ཡིན་ན། རང་དབང་ལས་རྟགས་ཟེར་བ་གི་ཝི་ཆེ་ཊི་གི་ཚོགས་པ་ཅིག་རེད། ཚོགས་པ་དེ་བཙུགས་མཁན་སུ་རེད་ཟེར་བ་ཡིན་ན་ཨ་རི་ནས་གི་བསྡད་མཁན་གི་ཨ་མདོ་གི་སྤོ་ལ་འགྲོ་ཟེར་གི་མི་གཅིག་གིས་བཙུགས་ཡོད་རེད། དེ་ཚོགས་པ་ནང་ནས་གི་ང་གཉིས་རྩོད་ཞེ་པོ་ཅིག་བརྒྱབ་ཡོད་རེད། སྐབས་དེ་དུས་ད་བསྟན་འཛིན་དང་ད་ལྟ་དེ་བོད་པ་མང་པོ་ཡོད་རེད། དེ་ནང་ནས་གི་ཚོགས་མི་དེ་ཚོ་ཚང་མས་ཧ་གོ་གི་རེད། ཁོ་དང་ང་གཉིས་རྩོད་བརྒྱབ་པ་དེ། རྩོད་རྒྱག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ངས་གངས་ཅན་བླ་མ་རྒྱ་མིའི་རྒྱུག་ཁྱི་རེད་བཞག་དེ་འདྲ་ཡིན་པ་སོང་ཙང་གྲོངས་པ་དེ་ཡག་པོ་རེད་ལབ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་གཉིས་རྩོད་ཤོར་བ་རེད། ཁྱེད་རང་ཚོས་ད་ནག་འདི་ཚོས་ངའི་ངོ་དེབ་ཞེ་པོ་ཅིག་ལོག་ནས་གི་རྩོད་གི་འདུག་བ། དེ་འདྲ་ཡིན་པ་ཡིན་ན། ངས་རྒྱ་མིའི་རྒྱུག་ཁྱི་གངས་ཅན་བླ་མ་གྲོངས་པ་དེ་ཡག་པོ་རེད་ཟེར་ནས་གི་རྩོམ་ཡིག་བྲིས་བཞག་པ་དེ་ཏན་ཏན་གི་ཁྱེད་རང་ཚོས་མཐོང་ཡོད་རེད། ཁྱེད་རང་ཚོས་ངའི་ངོ་དེབ་2014་བར་དུ་ལོག་ནས་འགྲོ་གི་འདུག་བ། ད་ཞིབ་འཇུག་ཞེ་པོ་ཅིག་བྱ་གི་འདུག་བ། དེ་འདྲ་ཅིག་ངོ་པ་ཡིན་ནའང་ད་ལྟ་ངས་དོལ་རྒྱལ་ཚོགས་པ་གི་ ཡུ་ཊུབ་ཅིག་མ་ཤེར་བྱས་པ་དེ་མ་ཅིག་ཁྱོད་རང་ཚོའི་ལག་པ་ལ་བཀག་ཁུག་ཅིག་རག་མི་འདུག་དོལ་རྒྱལ་ཚོགས་པ་གི་སྐད་ཆ་བཤད་པ་དེ་ཚོ་སྐབས་དེ་དུས་ང་ཚོ་བོད་པ་དེ་ཚོས་ཉན་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་མ་གཞི། མ་ཉན་པ་ཡིན་ན་དེ་ནས་དོལ་རྒྱལ་ཚོགས་པ་ལ་ལན་འདེབས་ག་རེ་བྱེད་དགོས་ན་ཧ་གོ་ཡོད་མ་རེད་བ། སྐབས་དེ་དུས་ཡིན་པ་ཡིན་ན་དོལ་རྒྱལ་ཚོགས་པ་དེ་ཚོས་སྐུ་མདུན་ག་པར་ཕེབས་པ་ཡིན་ན་ཡུ་རོབ་ཁུལ་དུ་བ་ལ་དང་ཨ་རི་ཁུལ་དུ་བ་ལ་འགྲོ་དུས་ཀྱི་ངོ་རྒོལ་བྱེད་ཀྱི་ཡོད་རེད། དེའི་དཀའ་ངལ་དེ་སེལ་ཡ་ཆེད་དུ་དོལ་རྒྱལ་ཚོགས་པ་དང་མཉམ་པོ་གི་བོད་པ་གི་དགེ་བཤེས་ཁག་ཅིག་དེ་བ་ལ་འགྲོ་ནས་གི་དགེ་བཤེས་རེ་ཟུང་ནང་ནས་གི་ད་ལྟ་དོལ་རྒྱལ་ཚོགས་པ་དང་མཉམ་པོ་གི་བགྲོ་གླེང་བྱེད་མཁན་དེ་འདྲ་བྱུང་ཡོད་རེད། དེ་ཙམ་ཞིག་མ་ཟད་བོད་པ་གི་ནིའུ་ཡོག་གི་མི་སྣ་དེ་ཚོ་ཡིན་པ་ཡིན་ནའང་དོལ་རྒྱལ་ཚོགས་པ་དེ་ཚོ་ལ་ད་ཁྱེད་རང་ཚོ་སྐུ་མཁྱེན་སྐུ་མདུན་ལ་དེ་འདྲ་གི་ངོ་རྒོལ་མ་བྱེད། ང་ཚོ་ནང་ཁུལ་གི་སྐད་ཆ་བཤད་ཡ་དེ་འདྲ་ཡོད་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། དེ་ཙམ་ཞིག་མ་ཟད་སྐབས་དེ་དུས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྐབས་དེ་དུས་བར་དུ་རེད་ད། འཇར་མ་ནི་གི་གསར་འགོད་པ་དེ་ཡིན་པ་ཡིན་ན་ཡང་། དོལ་རྒྱལ་ཚོགས་པ་དང་མཉམ་པོ་གི་སྐབས་དེ་བགྲོ་གླེང་བྱས་ནས་དེ་ཡོད་རེད། སྐབས་དེ་དུས་བགྲོ་གླེང་བྱེད་ཡ་དེ་ཚོ་རྒྱུན་ལྡན་གྱི་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་དེ་ཚོ་ཡིན་པ་ཡིན་ན་དོལ་རྒྱལ་ཚོགས་པ་ཟེར་ནས་གི་ཞེ་པོ་ཅིག་ཁ་ཐོག་ཁ་པོ་ཡིན་གྱི་ཞིག་གི་ཡིན་ཟེར་ནས་གི་ཁྱེད་རང་ཚོ་སྐད་ཆ་འདྲ་བོ་ཞེ་པོ་ཞིག་བཀག་ཤེས་ཀྱི་ཡོད་རེད་མ་གཞི། ད་དངོས་ཡོད་ཆ་ནས་གི་ད་ལྟ་དེ་དོལ་རྒྱལ་ཚོགས་པ་གི་སྤྱི་འཐུས་དགོས་ཀྱི་འདུག་ཟེར་མཁན་གི་ཆོས་སྐྱིད་ལགས་ཁྱེད་རང་གི་སང་ཉིན་ཚེས་པ་22ཉིན་ཀ་བགྲོ་གླེང་བྱེད་ཡ་རེད་དོ་བ། བགྲོ་གླེང་བྱེད་པ་གི་དཔང་རྟགས་གི་ཁྱབ་བསྒྲགས་གི་ཡི་གེ་ཡང་དེ་རེད། ཁྱེད་རང་གི་ཡུ་ཊུབ་ནང་ནས་ཡོད་པ་འདི་རེད། ཆོས་ལུགས་ལྔ་དེ་ཡོད་ཚར་བའི་རྗེས་ལ་དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། དྲི་བ་ཡིན། དོལ་རྒྱལ་ག་རེ་བྱས་ནས་ཡོད་མ་རེད། འདི་བྱས་ནས། ཡང་མིན་ན་གང་ག་གཙང་མ་བཟོ་དགོས་ཡོད། ཡང་མིན་ན་ཡོད་ཚར་བའི་རྗེས་ལ་གང་ག་བཅུག་དགོས་རེད་བ། ཚང་མ་ལ་འདྲ་མཉམ་དགོས་རེད་བ། འདྲ་མཉམ་ལབ་ཚར་བའི་རྗེས་ལ། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། དོལ་རྒྱལ་འདི། ག་རེ་ཟ། ད་ལྟ་རང་བཙན་རྩོད་འགྲོ་མཁན་འདི་ཚོ་དོལ་རྒྱལ་ལས་སྡུག་ག་རེད་ལབ་ཀྱི་ཡོད་རེད། དོལ་རྒྱལ་ལས་སྡུག་ག་ཡིན་པ་ཡིན་ན། ཨ་ནི་ཁོང་ཚོ་ད་ལྟ་གྲོས་ཚོགས་ནང་ལ་འདུག་ཨ། ཁོང་ཚོ་ལ་ག་རེ་བྱས་ནས་ཆ་མ་རྒྱག་ནས་མར་ཕུད་ཐུབ་ཀྱི་ཡོད་མ་རེད། སྐད་ཆ་འདི་རེད་བ། ཁ་ཤས་གདོང་པ་ལ་འབག་གོན་ནས་བསྡད་ནས་བསྡད་ཆོག་གི་ཡོད་རེད། ཁ་ཤས་ཟུར་ལ་ཕུད་པ་དེ་ཕུད་ཅིང་ཕུད་བཞག་གི་ཡོད་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད་ད་དེ། ག་བ་ནས་ནས་ཏག་ཏག་བསྡད། ཞུ་དོན་ཚོ་ཡང་ཁོ་རང་ཚོ་གི་ཉན་གྱི་ཡོད་པ་ཡིན་ན། I'm just saying, like, you know, ངས་ཀྱི་ཡང་དེ་ཁྱད་གསོད་རྩ་བ་ཉིད་ནས་མེད། ང་དངོས་གནས་རང་གི་ཁྱེད་རང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད། ཡོད་དགོས་ཡ་གི་རྒྱུ་མཚན་ང་ལ་ཡང་ཡོད་རེད། ད་ང་སྐད་ཆ་རྫོགས་ཚར་མེད། ང་ལ་ཡང་བཤད་དཔེ་མང་པོ་ཡོད། ང་རང་ཡང་། དེ་ཙམ་ཞིག་མ་ཟད་སྐུ་མདུན་ལ་ཁ་གཏོང་མཁན་དང་མཚན་སྨད་བྱེད་མཁན་དེ་ཚོ་ལ་ཁ་དང་ཁ་སྤུ་གི་དབྱེ་བ་གཅིག་གི་ཡིན་ཟེར་ནས་གི་ད་ནི་ཁྱེད་རང་སྐད་ཆ་བཤད་ཀྱི་ལ། བཤད་ཀྱི་བཤད་ཀྱི་ལ་ཡང་ད་ལྟ་མི་ལ་རང་ཚོ་ལ་ཁྱེད་རང་གི་ཐུགས་རྗེ་ཆེ་ཟེར་གི་འདུག་ང་ཨ་ནི་བྱང་ཨ་རི་གི་སྤྱི་འཐུས་འོས་མི་འོས་པ་མཐོང་བ་མི་དེ་འདྲའི་མང་པོ་ཅིག་ཡོད་ས་རེད། ཨ་ནི་མི་དེ་འདྲའི་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་ཉེ་ཆར་ད་ལྟ་མི་ལ་རང་བཙན་གྱིས་ཨ་ནི་ང་བྱང་ཨ་རིའི་སྤྱི་འཐུས་གཉིས་པ་ཡིན། དང་པོ་དེ་ཚེ་བརྟན་ཕུན་ཚོགས། གཉིས་པ་ང་ཡིན་ཟེར་བྱས་བྱས། དེ་འདྲའི་གི་ཨ་ནི་བརྙན་ཐུང་ཅིག་བཟོས་ཤག་འདི་ང་རང་རང་ཡང་མཐོང་སོང་། འདི་ལ་དང་པོ་དེ་མི་ལ་རང་བཙན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། བྱས་ཙང་ཁྲམ་པ་འདི་ཚོས་ཁ་ནས་ཀི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་ཚང་མ་ལ་འབྲེལ་བ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། མི་ལ་རང་བཙན་ལ་ཐུག་པ་ཡིན་ན་འབྲེལ་བ་བྱེད་ག་ཉན་གྱི་ཡོད་མ་རེད། ཁ་ནས་ཀི་དོལ་རྒྱལ་ཚོགས་པ་དེ་ཚོ་ཚང་མ་ལ་ཁ་དང་ཁ་སྤུ་ཡིན་གཅིག་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་དོལ་རྒྱལ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་ཆོས་སྐྱིད་ལ་ཐུག་པ་ཡིན་ན་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མི་འདི་ཚོ་དངོས་གནས་དྲང་གནས་ཀྱི་ཁྲམ་པ། མེད་པའི་མགོ་སྐོར་གཏོང་མཁན་བོད་པ་གི་སྤྱི་ཚོགས་དཀྲུག་མཁན་ཏག་ཏག་ཆགས་བསྡད་ཡོད་རེད། ཁྲམ་པ་འདི་ཚོ་ཡིན་པ་ཡིན་ན། ངས་ནམ་རྒྱུན་ནས་ཀི་སྐད་ཆ་གསལ་བོ་ཞིག་གི་ཡོད། དོལ་རྒྱལ་ཚོགས་པ་ནང་ལོགས་ནས་ཀི་བོད་མི་རིགས་ཀྱི་ལ་རྒྱ་ཡོད་མཁན་དང་བོད་མི་རིགས་ཀྱི་རིགས་ཞེན་ཡོད་མཁན། རྒྱ་མིའི་རྒྱུག་ཁྱི་མི་ཤེས་མཁན་དེ་ཚོ་ཡིན་པ་ཡིན་ན། སྐུ་མདུན་དང་དོལ་རྒྱལ་ཚོགས་པ་གཉིས་ཀ་འགྲིག་ཡག་གི་ཐབས་ཤེས་འཐེན་དགོས་རེད་ཟེར་ནས་ཀི་ང་འདྲ་བོ་ཡིན་པ་ཡིན་ན་2011་12ཀི་ང་འདྲ་བོ་ཡིན་པ་ཡིན་ན་ཤུགས་རྒྱག་མཁན་རེད། 2010་ནས་ཀི་འགོ་ཚུགས་པ་དེ་འདྲ་གི་མི་གཅིག་རེད་བ། སྐུ་མདུན་དང་དོལ་རྒྱལ་ཚོགས་པ་གཉིས་ཀ་འགྲིག་ནས་ཡག་པོ་འདུག་ག་རེ་ཟེར་པ་ན་དོལ་རྒྱལ་ཚོགས་པ་གི་མི་དེ་ཚོས་རྒྱ་ནག་ལག་པ་ལ་སྤྲད་ན་འདྲ་ཡག་པོ་མི་འདུག་ད་རྒྱ་ནག་གི་རྒྱུག་ཁྱི་བྱེད་མཁན་གི་དོལ་རྒྱལ་ཚོགས་པ་འདི་ཚོ་ཡིན་པ་ན་ང་ཚོ་མ་ད་དངོས་གནས་དྲང་གནས་ཡིན་གྱི་ག་རེ་བྱེད་དགོས་ན་མི་ཤེས་རང་ཤེས་རེད་བྱེད་དགོས་རེད། དེ་མ་ཡིན་པ་དོལ་རྒྱལ་ཚོགས་པ་ནང་ལོགས་ནས་གི་རྒྱལ་ཞེན་ཡོད་མཁན་འདི་ཚོ་རྩ་བ་ཉིད་ནས་གི་ཕུད་ཉན་གི་ཡོད་མ་རེད། ཕུད་པ་ཡིན་ན་རྒྱ་ནག་ལ་ལག་ཆགས་ཆགས་བསྡད་ཡོད་རེད། སྐུ་མདུན་ལ་གནོད་ཀྱི་ཡོད་རེད། བོད་མི་རིགས་ལ་གནོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། དེ་དང་སྐུ་མདུན་གཉིས་ཀ་འགྲིག་པ་ཡིན་ན་དཔེ་ཡག་པོ་ཡོད་རེད། སྐུ་མདུན་གྱི་མཚན་ཉིད་ལ་ཕན་གྱི་ཡོད་རེད། བོད་མི་རིགས་རྩ་དོན་ལ་ཕན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངས་ཤུགས་རྒྱག་གི་ཡོད་རེད་མ་གཞི་ང་དོལ་རྒྱལ་ཚོགས་པ་དང་འགྲོགས་ནས་ག་ཁུ་ཅི་ལན་ཡོད་མ་རེད། དོལ་རྒྱལ་ཚོགས་པ་ང་ལ་འབྲེལ་བ་ཡང་མེད། དེ་ནས་དོལ་རྒྱལ་ཚོགས་པ་དང་སྐུ་མདུན་གཉིས་ཀ་འགྲིག་ཡ་ཆེད་དུ་བོད་མི་རིགས་ཁེ་ཕན་ཆེད་དུ་ངས་ད་ལྟ་བར་དུ་ལས་ཀ་ལས་ཡོད་རེད་བ། དེ་ལ་བརྟེན་ནས་ང་རང་འདྲ་བོ་ཡིན་པ་ཡིན་ནའང་རྒྱལ་ཁ་ཐོབ་སོང་། ག་རེ་ཟེར་པ་ན་སྐུ་མདུན་གྱི་2021ལོ་དོལ་རྒྱལ་ཚོགས་པ་ལ་དབྱེ་འབྱེད་བྱས་པ་དེ་འགྲིག་མི་འདུག་ཉེས་ཆད་དགོས་ཡག་གི་ཡིད་ཀྱི་རེད་ཟེར་ནས་སྐུ་མདུན་གྱིས་གསུངས་སོང་། སྐུ་མདུན་གྱིས་འགྲིག་གི་མི་འདུག་ཟེར་ནས་2021ལོ་གསུངས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ ང་རང་གི་སྐུ་མདུན་དང་དོལ་རྒྱལ་ཚོགས་པ་གཉིས་ཀ་འགྲིག་ཡ་ཆེད་དུ་དཀའ་ལས་བརྒྱབ་པ་ལ་དངོས་གནས་དྲང་གནས་ཀྱི་གྲུབ་འབྲས་ཐོབ་སོང་བསམ་ཡ་གི་དཔེ་དགའ་བོ་བྱུང་སོང་། ག་རེ་ཟེར་བ་ཡིན་ན་དོལ་རྒྱལ་ཚོགས་པ་དང་སྐུ་མདུན་གཉིས་ཀ་འགྲིག་པ་ཡིན་ན་བོད་པ་སྤྱི་པ་ལ་ཕན་གྱི་ཡོད་རེད། དགེ་ལུགས་པ་གི་བསྟན་པ་ལ་ཕན་གྱི་ཡོད་རེད། བོད་སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་ཡོད་རེད། ད་ག་ནང་བཞིན་དུ་བོད་པ་གི་རྩ་དོན་ལ་ཕན་གྱི་ཡོད་རེད། ད་ཁྱེད་རང་ཚོས་ད་ནང་དེ་ཚོས་ག་དུས་ཡིན་པ་ཡིན་ནའང་སྐུ་མདུན་དང་དོལ་རྒྱལ་ཚོགས་པ་བར་ལ་མ་ས་ལ་ཅང་ཅང་ལུས་བསྡད་ཀྱི་འདུག་བ། ད་ནང་ཚོགས་པ་ཟེར་ཡ་དེ་ནང་ལ་མི་སྡུག་རུས་སྡུག་ཚད་ཁྲམ་པ་མགོ་སྐོར་གཏོང་མཁན་སོ་སོ་ལས་ཀ་ལས་ནི་ཀ་ལས་ཀ་ལས་མི་ཐུབ་མཁན་མི་ཕྱི་རྒྱལ་ལུང་པ་ཨ་རི་ལུང་པ་ཡིན་པ་ཡིན་ནའང་ཁོ་ད་ལྟ་ཁ་གསོ་ཡོད་མ་རེད། དེ་འདྲ་གི་མི་ཐེབས་ཆག་ལས་ཀ་ལས་མི་ཐུབ་མཁན་དེ་འདྲ་གི་ལྐོག་ཟ་རུལ་སུངས་བྱེད་མཁན་མང་པོ་ཞེ་པོ་ཅིག་ད་ནང་ཚོགས་པ་ནང་འདུག་བ། དེ་ཚོ་སློང་མོ་བརྒྱབ་ནས་གི་དེ་ནས་དེ་པེ་ཤ་དེ་ཟ་ནས་གི་མགོ་སྐོར་བཏང་ནས་གི་བསྡད་ནས་གི་འཚོ་བ་སྐྱེལ་ནས་བསྡད་མཁན་རེད་འདུག་བ། སྐུ་མདུན་ལ་ཁ་གཡར་ནས་གི་པེ་ཤ་ཞབས་འདྲེན་སློང་ཡ་དང་དེ་ནས་སྐུ་མདུན་མཚན་དེ་བེད་སྤྱོད་ལོག་པ་བཏང་ནས་གི་ཞབས་འདྲེན་སློང་ཡ། དེ་ནས་བོད་པ་ནང་ཁུལ་ལ་དཀྲུག་ཤིང་བརྒྱབ་ནས་གི་ཞབས་འདྲེན་སློང་ཡ། དེ་འདྲ་རྐྱང་རྐྱང་རེད་འདུག་ང་འདྲ་བོ་ཡིན་པ་ཡིན་ན་ལུང་པ་འདི་ལ་ཡོང་ནས་གི་ལོ་རྟག་པར་བོད་དོན་གྱི་ཆེད་དུ་ལས་འགུལ་སྤེལ་བ་ཙམ་དུ་མ་ཟད་ག་དུས་ཡིན་པ་ཡིན་ན་སྐད་འབོད་འགྲོ་མཁན་དེ་འདྲ་ཅིག་རེད། རྒྱ་ནག་གཞུང་ཚབ་ལ་ང་རང་འདུག་བ་མེད་ན་ཅི་ལ་མེད། ལོ་རྟག་པར་འགྲོ་མཁན་གྱི་དེ་འདྲ་གི་མི་ཅིག་རེད། རྩོམ་ཡིག་བྲིས་པ་དང་ད་ལས་འགུལ་སྤེལ་བ་མང་པོ་ཞེ་པོ་ཅིག་ད་རྒྱུན་དུ་ནས་གི་ད་ལྟ་བར་དུ་ཡོང་ཡོད་རེད་བ། ད་མ་གཞི་ང་འདྲ་བོ་ཡིན་པ་ཡིན་ན་མགོ་བདེ་དྲན་ཁྲི་འདྲ་བོ་ཅིག་བསྡད་བསྡད་པ་ཡིན་ན་དེ་ནས་ཕར་བོད་ལ་འགྲོ་ཆོག་ཆོག་དེ་ནས་ཚུར་བཙན་བྱོལ་ནང་ལ་ཡོང་ནས་གི་བསྡད་ཆོག་ཆོག་ཨོ་དེ་འདྲ་གི་འདྲ་མི་འདྲ་དྲན་ནས་གི་བསྡད་མཁན་ཅིག་ཡོད་རེད་བ། ད་ཡང་མིན་པ་ཡིན་ན་བོད་པ་གི་རྩ་དོན་ཆེད་དུ་སྐད་ཆ་ཅི་ཡང་མ་བཤད་པ་ཞིག་ནས་སོ་སོ་གི་པེ་ཤ་རྐྱང་རྐྱང་སྒྲུབ་ཚོང་རྒྱབ། དེ་ནས་བོད་གི་ནང་ལ་ཚོང་རྒྱབ་དེ་འདྲ་ཅིག་བསྡད་ཤེས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའང་ད་དེ་འདྲ་ཅིག་བསྡད་པ་ཡིན་ན་དེ་ནས་དངོས་གནས་དྲང་གནས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཉམས་ཆག་འགྲོ་འཇུག་གི་འདུག་སྐུ་མདུན་དགོངས་པ་དང་སྐུ་མདུན་དཀའ་ལས་བརྒྱབ་ནས་གི་བསྒྲུབས་ནས་གི་ཕྱག་ལས་མང་པོ་ཞིག་ཅིག་གནང་ཡོད་དེ་ཚང་མ་འཐུས་ཤོར་འགྲོ་འཇུག་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་ལུང་པ་འདི་བ་ཡིན་ན་ཡང་ངས་བོད་པ་དེ་ཚོ་ལ་ག་དུས་ཡིན་པ་ཡིན་ན་བོད་དོན་ཆེད་དུ་སེམས་ཤུགས་སྤར་ནས་གི་ང་ཚོ་རེ་རེ་བཞིན་གི་བོད་དོན་ཆེད་དུ་ལས་འགུལ་སྤེལ་དགོས་རེད། བོད་མི་རིགས་གི་ད་རྩ་དོན་དེ་བརྗེད་ཉན་གི་མ་རེད་ནས་གི་ག་དུས་ཡིན་པ་ཡིན་ན་ང་འདྲ་བོ་ཡིན་པ་ཡིན་ན་སློབ་གསོ་གཏོང་མཁན་དེ་འདྲ་ཅིག་གི་ད་མི་ཆགས་བསྡད་ཡོད་རེད་པ། ཡིན་པ་ཡིན་ནའང་བསོད་ནམས་རྡོ་རྗེ་འདི་འདྲ་བོ་ད་མི་ཁྲམ་པ་དང་སྤྱི་བཏང་གཡོ་སྒྱུ་ཅན། མ་རབས་བོད་པ་གི་གཅིག་སྒྲིལ་ཟེར་ཡ་དེ་གཏོར་མཁན་བོད་མི་རིགས་ཀྱི་ཤ་ཞེན་ཟེར་ཡ་དེ་ག་ཀུ་ཅི་མེད་མཁན་དེ་འདྲ་རེད་བ། དེ་འདྲ་གི་མི་གཅིག་གི་ད་བོད་པ་ནང་ཁུལ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་དགོས་རེད་ཟེར་ནས་གི་ལས་འགུལ་སྤེལ་ནས་བསྡད་ཡོད་ད། ཁོས་ཊི་སི་ཝི་བཙུགས་དགོས་ཡ་ཡང་ད་ཐེག་པ་ཡིན་ན་ཨ་མ་རྗེ་བཙུན་པད་མ་གི་ཞབས་ཕྱི་སྒྲུབ་ཡ་ཆེད་དུ་བཙུགས་བཞག་པ་འདྲ་བོ་དེ་འདྲ་གི་འགྲེལ་རྒྱག་གི་ཡོད་རེད། དེ་མ་རེད་བ། ཨ་མ་རྗེ་བཙུན་པད་མ་གི་ཊི་སི་ཝི་བཙུགས་དགོས་ཡ་དེ་བོད་མི་རིགས་ཀྱི་རྩ་དོན་སྐྱོང་ཡ་ཆེད་དང་བོད་མི་རིགས་དེ་ཡག་པོ་ཡོང་ཡ་ཆེད་དུ་སློབ་གྲྭ་བཙུགས་བཞག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་མི་རིགས་ཀྱི་ཁེ་ཕན་སྒྲུབ་པ་ཡིན་ན་ཨ་མ་རྗེ་བཙུན་པད་མ་གི་ཞབས་ཕྱི་སྒྲུབ་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་དེ་བསོད་ནམས་རྡོ་རྗེ་ལས་སྟངས་འདི་ཚོ་འགྲེལ་བཤད་ལོག་པ་ཅིག་བརྒྱབ་ནས་བསྡད་ཡོད་རེད་ད།